ད་ད་རིང་གི་ཉིན་མོ་དེ་ཨ་ནི་བརྗེད་ཡ་མེད་པ། ད་རིང་གི་ཉིན་མོ་དེ་ལ་ང་ཚོ་ཚང་མས་ཀྱི་ཕྲག་ལ་ལས་འགན་གལ་ཆེན་པོ་ཅིག་ཨ་ནི་འཕྲད་བསྡད་ཡོད་པ་འདི་ང་ཚོ་ཚང་མས་ཀྱི་སོ་སོ་སོའི་ཀྱི་ཨ་ནི་སེམས་ནས་དྲན་སྐུལ་དང་ཨ་ནི་སེམས་ནས་འདི་ཧ་གོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་ད་ད་རིང་གི་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཨ་ནི་མང་ཚོགས་ལ་འདི་ཅིག་ཞུ་ན་བསམ་སོང་། བོད་ལ་1959་ཨ་ནི་ཕྱི་ཟླ་3་པའི་ཚེས་10་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་མཆོག་ལ་རྒྱ་ནག་དམར་གཞུང་གིས་ཨ་ནི་རིག་གཞུང་འཁྲབ་སྟོན་ལ་ཨ་ནི་གདན་འདྲེན་ཞུས་འདུག་བ། འདི་གདན་འདྲེན་ཞུ་ཡ་དེ་ཡང་རྒྱ་ནག་དམར་གཞུང་གི་ཇུས་ངན་ཅིག་གི་ཐོག་ནས་ཉིན་མོ་འདི་ལ་སྐྱབས་མགོན་རིན་པོ་ཆེའི་སྐུ་སྲུང་དང་ཨ་ནི་དེ་བདེ་འཇགས་དང་ཨ་ནི་བཀའ་བློན་ཕྱག་རོགས་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གཅིག་པུ་ཅིག་ཨ་ནི་རྒྱ་ནག་དམར་གཞུང་གི་དམག་སྒར་ལ་ཨ་ནི་འདི་ཉིན་མོ་འདི་ལ་རིག་གཞུང་འཁྲབ་སྟོན་ལ་གདན་འདྲེན་ཞུ་བ་དེ་ཨ་ནི་མི་མང་གིས་སེམས་འཚབ་ཆེན་པོ་ཐོག་ནས་འདི་ཧ་གོ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཕོ་བྲང་གི་གཡས་གཡོན་ལ་མི་སྟོང་ཚོ་མང་པོ་ཨ་ནི་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་འཛོམས་བྱས་ནས་ད་རྒྱལ་བ་རིན་པོ་ཆེ་དེ་གི་རིག་གཞུང་འཁྲབ་སྟོན་དེ་ལ་རྩ་བ་ཉིད་ནས་ཕེབས་ཆོག་གི་མེད། རྒྱ་ནག་དམར་གཞུང་གི་འདི་ཨ་ནི་ཇུས་ངན་རང་རེད་ཟེར་ནས་ད་ཆའི་ཉིན་མོ་འདི་གསུམ་བཅུ་དུས་དྲན་གྱི་ཉིན་མོ་འདི་དེ་ནས་ཨ་ནི་ང་ཚོའི་གི་ད་འགོ་འཛུགས་བྱས་ནས་ཨ་ནི་ད་སྤྱི་ཟླ་3་པའི་གི་ཚེས་17་བར་དུ་ལ་མི་མང་གི་སྒེར་ལངས་ད་གསུམ་བཅུ་དུས་དྲན་ལ་མི་མང་རང་དབང་སྒེར་ལངས་ཞུ་ཡ་དེ་སྒེར་ལངས་འདི་ཨ་ནི་ང་ཚོ་ལ་མ་བསྐུལ་དང་བླངས་ཀྱི་ཐོག་ནས་སོ་སོའི་གི་ཨ་ནི་སོ་སོའི་བོད་མི་ཡོངས་རྫོགས་ཀྱི་དེ་གའི་བོད་ནང་ལོགས་ལ་སྒེར་ལངས་ཞུ་བ་དང་རང་དབང་སྒེར་ལངས་ཞུ་ཡས་འདི་སུ་གཅིག་གིས་ང་ཚོ་ལ་རོགས་པ་མེད་པའི་གི་ཐོག་ནས་ཨ་ནི་གང་ཅི་མ་བསྐུལ་སྐུལ་མ་བཏབ་མཁན་དང་ཨ་ནི་དེ་འདྲའི་རྒྱབ་སྐྱོར་མེད་པའི་གི་ཐོག་ནས་རང་དབང་གི་ཐོག་ནས་ཨ་ནི་སྒེར་ལངས་ཞུ་བ་དེ་ལ་ཨ་ནི་ད་ང་ཚོ་གསུམ་བཅུའི་དུས་དྲན་གྱི་རང་དབང་སྒེར་ལངས་ལ་ནི་འོ་འདུག་ཆགས་ཀྱི་འདུག་ཨ། ད་ང་ཚོའི་གི་ད་ལྟའི་གི་གནས་སྟངས་དེ་ལ་ལྟ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེའི་སྐབས་དེ་དུས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་འདུག་བདེ་འཇགས་ཀྱི་ཐོག་ནས་ཨ་ནི་གནས་ཆུང་བཀའ་ལུང་དང་འབྲེལ་བའི་གི་ཐོག་ནས་བདེ་འཇགས་ཀྱི་ཐོག་ནས་བཙན་བྱོལ་ལ་འབྱོར་མེད་པ་ཡིན་ན་ང་ཚོ་བོད་ལ་ཡི་དེ་ཉིན་མོ་དེ་ནས་ཨ་རྒྱ་ནག་དམར་གཞུང་གི་མེ་མདའ་དང་མེ་སྒྱོགས་དང་གང་ཅི་ཚང་མ་བཟོས་ཏེ་འཛམ་བུ་གླིང་ནས་རྩ་མེད་བཟོས་ཡོད་པ་དེ་ང་ཚོ་ཚང་མས་ཀྱི་དྲན་པ་བརྗེད་ཀྱི་ཡོད་མ་རེད། སོང་ཙང་ད་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་ལ་ཕེབས་ནས་ད་ང་ཚོའི་གི་བོད་ལ་ཡི་དེ་འཛམ་བུ་གླིང་ལ་ཁྱབ་པ་མ་ཚད་སྐྱབས་མགོན་རིན་པོ་ཆེ་ལ་ཆེས་མཐོ་བའི་གི་གཟེངས་བསྟོད་སྙན་གྲགས་ཆེ་མང་པོ་ཅིག་ཐོབ་ཡོད་པ་འཛམ་བུ་གླིང་གི་ད་ང་ཚོའི་བོད་ཀྱི་ཐོག་ལ་རྒྱབ་སྐྱོར་ད་ལྟ་བར་དུ་གནང་དང་གནང་བཞིན་པ་དེ་སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་གར་ལ་བཙན་བྱོལ་ཕེབས་པ་ཞབས་སོར་འཁོད་པ་དེ་ནས་ང་ཚོའི་བོད་ཀྱི་ཡང་བསྐྱར་སླར་གསོ་ཐུབ་པ་དང་རྒྱ་ནག་དམར་གཞུང་གིས་ད་ལྟ་ཆིངས་ཡིག་དོན་ཚན་17་དེ་ཚོ་དབང་ཡོད་ཀྱི་ཐོག་ནས་བཞག་ཡིན་པ་དང་རྒྱ་ནག་གིས་ཨ་ནི་ང་ཚོའི་བོད་དེ་བཙན་བཟུང་བྱས་ཡིན་པ་དེ་ད་ལྟ་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་དང་བཙན་བྱོལ་ནང་ལོགས་ལ་རྒྱ་གྲགས་འབོད་སྒྲ་བྱས་ནས་ཨ་ནི་ཤུགས་དྲག་བྱེད་ཐུབ་ཡ་ཡོད་པ་དེ་དེའི་བཀའ་དྲིན་རེད། སོང་ཙང་ང་ཚོ་ཚང་མས་འདི་དྲན་པ་བརྗེད་མེད་པའི་ཐོག་ནས་ང་ཚོ་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་མཆོག་མེད་པ་ཡིན་ན་ཨ་ནི་ད་ལྟ་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་སྲུང་བརྩི་ཞུ་དགོས་ཡ་དེ་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ཚོ་གི་སྐྱབས་མགོན་རིན་པོ་ཆེ་དེ་མེད་པ་ཡིན་ན་ང་ཚོའི་དབུ་དེ་མེད་པ་ཡིན་ན་ཨ་ནི་ང་ཚོའི་གི་ད་གང་ཅི་གཟུགས་པོ་དེ་ཕན་ཐོགས་ཡ་མེད་པ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཉེན་ཁ་བཟོ་གི་ཡོད་པ་དེ་འདྲས་ཅིག་བྱས་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་ར། སོང་ཙང་ད་ལྟ་ང་ཚོའི་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཤུགས་རྒྱག་འགྲོ་བ་ཡིན་ན་ང་ཚོ་ཏན་ཏན་གྱི་སླེབས་ས་ཅིག་སླེབས་སླེབས་ཀྱི་རེད། ཡིན་ན་ཡང་ང་ཚོའི་གཞོན་སྐྱེས་མང་པོ་ཅིག་ཚོགས་པ་ཆེན་པོ་ཐོག་ནས་ཨ་ནི་ཡོང་ཡ་མེད་པ་དང་འགྲུབ་ཡ་མེད་པ་ད་ལྟའི་གི་རྒྱ་ནག་གི་གནས་སྟངས་ད་ལྟའི་གི་འཛམ་བུ་གླིང་རྒྱལ་སྤྱི་གི་གནས་སྟངས་ལ་གཟིགས་བྱས་ནས་ང་ཚོ་ཚོར་བ་སྒང་ལ་འགྲོ་བ་ཡིན་ན་ང་ཚོའི་བོད་དོན་བདེན་མཐའ་དེ་གསལ་ཡ་མེད་པ་དེ་རང་བཞིན་ཆགས་བསྡད་ཡོད་ར། སོང་ཙང་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་གཞི་བཟུང་ང་ཚོ་འགྲོ་བ་ཡིན་ན་ཏན་ཏན་ང་ཚོ་བོད་པའི་མི་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་དུས་ཚོད་ཉི་མ་གཅིག་ཏན་ཏན་ཤར་གྱི་རེད། སོང་ཙང་ང་ཚོ་ཚང་མས་མི་གི་སེམས་ལ་བཞག་བྱས་ནས་གསུམ་བཅུའི་དུས་དྲན་ལ་དེ་ག་རེ་བྱས་ནས་སྲུང་བརྩི་ཞུས་ཡིན་པ་འདི་ང་ཚོས་ཀྱི་དྲན་སྐུལ་ཡང་ཡང་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དགོངས་གཞི་བཟུང་ང་ཚོ་འགྲོ་དགོས་ཡོད་པ་དེ་བོད་མི་ཚང་མ་ལ་འདི་གང་ཅི་གང་མྱུར་ཚང་མ་མ་དུས་བསམ་པ་གཅིག་གྱུར་གྱི་ཐོག་ནས་ང་ཚོས་བདེན་མཐའ་གསལ་ཡ་ལ་འཐབ་རྩོད་ལ་འབད་བརྩོན་བྱེད་ཀྱི་རེད་བསམ་གྱི་འདུག་སོང་ཙང་ད་ང་ཚོས་དེ་ཨ་ནི་སྲུང་བརྩི་ད་ལྟ་དུས་ཆེན་གྱི་སྲུང་བརྩི་གི་འགོ་འཛུགས་གནང་རོགས་འདུག་ད་ང་རང་གི་ཐོག་ནས་ཨ་ནི་ཚེས་པ་12་ལ་ད་ང་ཚོས་ཡང་བུད་མེད་ཀྱི་སྒེར་ལངས་ཆགས་ཡོད་ར། སྤྱི་ཟླ་3་པའི་ཚེས་པ་12་ལ་སོང་ཙང་དེའི་ཉིན་མོ་ལ་ང་བོད་སྐད་ནི་ཐོག་ནས་མེད་པ་བྱས་དབྱིན་སྐད་ཀྱི་ཐོག་ནས་ཨ་ནི་རྒྱ་ནག་དམར་གཞུང་ལ་ད་གང་ཅི་ང་ཚོའི་གི་ཐོག་ནས་དབུ་མའི་གི་ལམ་གྱི་ཐོག་ནས་ད་ཞི་བའི་གི་ཐོག་ནས་བཀའ་མོལ་ཡོང་ཡ་དང་བོད་ནང་ལོགས་ལ་ད་ལྟའི་གི་ཁོར་ཡུག་དང་མི་ལ་མནར་གཅོད་བཏང་ཡ་དང་ཨ་ནི་ང་ཚོའི་གི་དེ་ཆུ་མཛོད་བརྒྱབ་ཡ་དང་ང་ཚོའི་གི་བོད་མཐོ་སྒང་འདི་ཨ་ནི་ཁོང་རྣམ་པ་ཚོས་གི་བོད་མཐོ་སྒང་ཨ་ནི་འདུ་ཅིག་རྩ་མེད་བཟོ་གི་ཡོད་པ། ལྷག་པར་དུ་ཨ་ནི་བོད་པའི་བྱིས་པ་ཆུང་ཆུང་རྣམས་ལ་ཨ་ནི་བོད་ཀྱི་སྐད་ཡིག་སྦྱང་ཡ་མེད་པ་ཨ་ནི་རྒྱ་ནག་གི་སློབ་གྲྭ་ནང་ལ་བཏང་ཡ་ཡོད་དེ་ཚོ་མི་གཅིག་གི་རང་དབང་གི་ཚད་ལས་བརྒལ་བ་དེ་འདྲས་ཀྱི་གདུག་རྩུབ་བཏང་གི་ཡོད་པ་དེ་མཚམས་འཇོག་དགོས་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་ད་ཕྱི་ཟླ་3་པའི་ཚེས་12་བུད་མེད་སྒེར་ལངས་ཉིན་མོ་དེ་ལ་ཨ་ནི་ངེད་ཀྱི་དབྱིན་སྐད་ཀྱི་ཐོག་ནས་ཨ་ནི་རྒྱ་ནག་དམར་གཞུང་ལ་འབོད་སྐུལ་དང་ཨ་ནི་རྒྱལ་སྤྱི་གི་མི་མང་ལ་ད་ང་ཚོའི་གི་གནས་སྟངས་དེ་ཇེ་སྡུག་ཇེ་སྡུག་འགྲོ་གི་ཡོད་པ་དེ་འདྲས་ཀྱི་ཐོག་ནས་ནི་འབོད་སྐུལ་ཞུ་ཡ་ཡིན། ད་རིང་ད་ང་ཚོའི་དེ་ལ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་འགོ་བཙུགས་འགྲོ་འདུག་སོང་ཙང་ད་ད་རིང་མི་མང་ཚང་མས་ཀྱི་སོ་སོའི་མ་བསྐུལ་དང་བླངས་ཀྱི་ཐོག་ནས་ད་རིང་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་དེ་ད་སོ་སོའི་ཕྲག་གི་ལས་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད་བསམ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་ད་རིང་དེ་ལ་ང་ཚོའི་བོད་པ་མང་པོ་ཕེབས་ཤག་ད་དེ་ནས་ང་ཚོའི་གོམ་བགྲོད་དེ་འགོ་བཙུགས་ཀྱི་རེད་བསམ་ནས་འོ་དེ་འདྲ་ཞུ་ཡ་ཡིན། སང་འདི་ཉི་